འོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་འདི་ནང་ལ་དཔེ་ཆ་དང་པོ་དེ་བཞག་ཚར་སོང་བ་རེད། དེ་ནས་དཔེ་ཆ་གཉིས་པ་བཞག་སྟངས་དང་དེ་ནས་དཀར་ཆག་གི་ནང་ལ་འདྲ་པར་བཞག་སྟངས་ཀྱི་མཚམས་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ཨ་ནི་དང་པོ་དེ་ང་ཚོ་དཔེ་ཆ་དང་པོ་ཟེར་བ་དེ་འདི་རེད། ད་འདི་ནང་ལ་སྒྲུང་གི་རིགས་གཅིག་ཡིན་དགོས་རེད། སྒྲུང་གཅིག་པོ་དེ་དེ་གཅིག་ཨ་ནི་ད་སྒྲུང་རིགས་གཞན་པ་ཅིག་བཞག་དགོས་ཀྱི་ཡོད་པ་ཡིན་ན་འདི་ནང་འགྲོ་དགོས་ཀྱི་ཡོད་རེད། འདི་Add Book ཟེར་རྒྱུ་དེ་ནང་སོང་། དེ་ནས་ཡང་དཔེ་ཆ་སྣོན་ཟེར་རྒྱུ་དེ་ནང་གཅིག་དེ་ནས་རང་གི་དཔེ་ཆ་གཉིས་པ་དེ་ག་བ་བཞག་ཡོད་ན་དེ་གི་དང་པོ་དེ་གི་མཚམས་ཡིན་ན་འགྲིག་གི་ནས་དེ་གང་ལེན་དགོས་ན་དེ་འདི་ནས་ལེན་བཞག་ན་འགྲིག་གི་ཡོད་རེད། དེ་ནས་འགྲིག་སོང་ཟེར་བ་དེ་ནས་འདི་ལ་རྟགས་ངེས་པར་དུ་རྒྱག་དགོས་ཀྱི་ཡོད་རེད། དེ་གཅིག་དེ་འདྲ་ན་ད་དཔེ་ཆ་གཉིས་པ་དེ་བཞག་ཚར་སོང་བ་རེད། ད་དཔེ་ཆ་གཉིས་པ་དེ་བཞག་ཚར་སོང་བ་རེད། དེ་ད་འདི་ནང་ལ་ཡང་ཁོ་རང་ང་འདྲ་པར་འདི་ནང་དགོས་ངེས་ཀྱི་ད་འདྲ་པར་འདྲ་མིན་སྣ་ཚོགས་ཅིག་ཡོང་སྲིད་ཀྱི་རེད། ཡང་ན་དཔེ་ཆ་དང་པོ་དང་མ་འདྲ་བ་ཡིན་དུས་ན། འདི་ནང་ནས་ད་ཁྱེད་རང་གི་འདྲ་པར་ཡང་འདི་ནང་བཞག་དགོས་ཀྱི་ཡོད་རེད། ཚང་མ་ཡང་འདི་ནང་ང་ཁ་སྣོན་བྱས་ནས་ད་འདི་ནང་མར་བླུགས་བཞག་པ་ཡིན་ན། ཨ་ནི་འདི་གོང་གི་འདི་ཚོ་ད་མིང་མ་འདྲ་བ་དགོས་ཀྱི་ཡོད་རེད་ད། འོ་དེ་འདྲ་བྱས་ནས་བླུགས་བཞག་པ་ཡིན་ན་དེ་ནས་ཁྱེད་རང་གི་འདི་ཐད་ཀར་འདི་ནང་ང་འཆར་གྱི་ཡོད་རེད། འོ་ད་ཅི། དེ་ནས་ད་འདི། དཀར་ཆག་འདི་ག་ལ་གཉིས་པ། འདི་Books ཟེར་རྒྱུ་ནང་ལ་དཔེ་ཆ་རིགས་མ་འདྲ་བ་གཉིས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ན་ལེའུ་ཡི་གཅིག་ན་འགྲིག་གི་ཡོད་རེད། དེ་ནས་དཔེ་ཆ་གཅིག་ན་འགྲིག་གི་ཡོད་རེད། དེ་འདྲ་ཅིག་ད་དེ་འཆར་ཡོང་དུས་ན་རྣམ་པ་ག་རེ་འདྲ་བོ་ཅིག་ཡོད་རེད་ཟེར་ན་འདི། ཨ་ནི་དང་པོ་དཔེ་ཆ་གི་དང་པོ་དེ་སེམས་ཅན་ངོས་འཛིན་གྱི་དཔེ་ཆ་གཉིས་པ་དེ། སེམས་ཅན་གྱི་སྐད་ངོས་འཛིན་ཟེར་ནས་ད་དེ་འདྲ་བོ་གི་རིགས་དང་དེ་ནས་ཡང་རང་རང་གི་ག་རེ་བསྒྲིགས་ན་འགྲིག་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེ་ནས་ད་ང་ཚོ་གི་དཀར་ཆག་ནང་ལ་འདྲ་པར་ག་འདྲ་བྱས་ནས་ག་འདྲ་བྱས་ནས་བཞག་དགོས་ཀྱི་རེད་ཟེར་ན། ད་དཀར་ཆག་འདི་ང་ཚོ་གི་book གཉིས་ཡོད་རྒྱུ་དེ་ང་ཚོ་གི་འདིའི་ནང་ལ་བཞག་སླེབས་བསྡད་ཡོད་རེད། ཡིན་ན་ཡང་འདྲ་པར་མི་འདུག་ཨ། འདྲ་པར་འདི་ནས་ལྟ་དགོས་ཀྱི་ཡོད་རེད། འདི་མི་འདུག་ཨ་འདི། དེ་མེད་རེད། མེད་དེ་ན་ང་ཚོ་གི་འདི་ནས། འདིའི་སྒང་ནས་ད་གཅིག་ནས་དེ་ནས་ཙི་ཙི་གཡས་གནོན་ཅིག་ཡ་ཡིན་ན་འདི་རྩོམ་སྒྲིག་ཟེར་བ་དེ་ཡོང་གི་ཡོད་རེད། དེ་ཅིག་དེ་ནས། ད་ཁྱེད་རང་གི་མཚན་བྱང་འདི་ནས་འགྱུར་བ་གཏོང་ཆོག་གི་ཡོད་རེད། མཚན་བྱང་གཉིས་པ་ཡོད་ན་འདི་ནང་ནས་གཉིས་པ་དེ་བྲིས་ཆོག་གི་ཡོད་རེད། དེ་ཅིག་གཉིས་པ་བརྗེ་བ་ཟེར་ན་འགྲིག་འདུག་དེ་འདྲ་བྱས་ན་འགྲིག་གི་རེད། ངས་འདི་འདི་གཡག་ཟེར་བ་དེ་བཞག་ཨོ་ཁེ་མནན་སོང་ན་འགྲིག་སོང་རེད། དེ་ནས་འདི་ཅིག་འདིའི་སྒང་ནས་ཡང་ཙི་ཙི་གཡས་གནོན་ཅིག་དེ་ནས་རྩོམ་སྒྲིག་ཟེར་བ་དེ་ནང་དེ་ནས་ཁྱེད་རང་གི་པར་ལེན་ས་འོ་ན་ང་སོང་། ད་ངས་དཔེར་ན་རྟ་བཞག་ནས་བཞག་གཏོང་གི་རྟ་ཟོས་ཅིག་དེ་ནས་ཡང་མཚན་བྱང་འགྱུར་བ་གཏོང་དགོས་ན་དེ་མཚམས་ནས་འགྱུར་བ་གཏོང་ཆོག་གི་ཡོད་རེད་ཟེར། དེ་ནས་སླེབས་སོང་ཨ། དེ་ནས་སྒྲིག་འགོ་དེ་འདི་ནང་ནས་སྒྲིག་དེ་ནས་འགྲིག་མ་འགྲིག་དེ་འདི་ནང་ནས་ལྟ་ཆོག་གི་ཡོད་རེད་ཟེར། ད་ང་ཚོ་མཉེན་ཆས་ནང་ཁྱེད་རང་དེ་འདི་འདྲ་ཟིན་དགོས་རེད། ད་ང་ཚོ་གི་ད་གསར་བ་ཅིག་བླུག་དགོས་ཀྱི་ཡོད་པ་ཡིན་ན། ད་འདི་ནས་དཀར་ཆག་གཞན་པ་ཅིག་བཞག་དགོས་ཀྱི་ཡོད་ན་འདི་མཚམས་ནས་མནན་ན་འགྲིག་གི་ཡོད་རེད་ཟེར། འོ་དེ་གཉིས་ད་རིམ་པ་གཉིས་ད་བཞག་དགོས་ཀྱི་ཡོད་རེད་ཟེར། དེ་ནས། འདིའི་མཚམས་ནས་ད་ཁྱེད་རང་གི་ད་དཔེར་ན། ཅིག་བྱིས་སྒྲུང་མཉེན་ཆས་ན་ཟེར་ཟིག་བཞག་པ་ཡིན་ན་ཁྱེད་རང་གི་མཉེན་ཆས་བཟོ་ཚར་རྗེས་སྒོ་ཕྱེ་དེ་ན་དེ་བྱིས་སྒྲུང་མཉེན་ཆས་ཟེར་རྒྱུ་དེ་འཆར་གྱི་ཡོད་རེད་ཟེར། དེ་ནས་ཨོ་ཁེ་མནན་བཞག་ན་འགྲིག་གི་ཡོད་རེད་ཟེར། དེ་ཅི། དེ་འདྲ་ཟེར་ཅིག་ཅིག་དེ་ནས་ང་ཚོ་གི་འདི་feature ཟེར་རྒྱུ་ནང་ལ་setting ཟེར་རྒྱུ་འདི་ནང་ནས། འཚོལ་ཞིབ་ཟེར་བ་དེ་གི་ནང་ནས་ད་འདི་ཚོ་འགྲེལ་བཤད་རྒྱུ་ཡ་མེད་པའི་ཐོག་ནས་ད་འདི་འདྲ་འདི་ལེན་ནས་དེ་ནས་ད་ཉར་ཚགས་ཅིག་བཞག་ག་ཡིན། ཅིག་དེ་ནས་བཟོ་བཞག་པ་ཡིན་ན་དེ་ནས་ཁྱེད་རང་གི་མཉེན་ཆས་དེ་བཟོ་ཚར་སོང་བ་རེད། ཨ་ནི་ད་འདི་གི་སྡེ་ཚན་ནས་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་བྱེད་ཀྱི་ཡིན། ཐུགས་རྗེ་ཆེ།